ཨོ་བཀྲ་ཤིས་བདེ་ལེགས་རྒན། ཁམས་བཟང་ཚང་མ་ལོག་ལ་ཡ། དེ་ནས་ད་ང་ཚོ་ཡང་ལགས་སོ། བཀྲ་ཤིས་བདེ་ལེགས། རྒན་ལགས་ད་གིན་གྱི་ད་ཁ་སང་གི་དེ་འདྲ་འདི་འཕྲིན་མཚམས་དེ་ལེའུ་དང་པོ་གི་ཤོ་ལོ་ཀ་45་དེ་སླེབས་བསྡད་ཡོད། དེ་45་དེ་ནས་མུ་མཐུད་ནས་མར་འཆད་ཁྲིད་གནང་རོགས་གནང་རྒན་ལགས། ཨོ་ལགས་སོ། ཨོ་ད་འདི་རྣམས་ལ་ཡང་ཨ་ནི་སྔ་མ་གི་སྔོན་རབས་འདི་ཚོ་དང་སྦྱར་ནས་ད་བཤད་ཀྱི་ཡོད་རེད། ཡང་ད་སྔ་མ་མ་བྱེད་རྒྱུ་ཕྱིས་སུ་ཡང་དེ་འདྲའི་བྱུང་བཞག་རྒྱུ་དེ་འདྲ་བཤད་ཀྱི་ཡོད་རེད། དཔེར་ན། ཨཱཅཱརྱཀཾ་ཡོ་ག་བིདྷೌ་ദ്വിജാ་ནཱམ། ཨཱཅཱརྱཀཾ་ཡོ་ག་བིདྷೌ་ദ്വിജാ་ནཱམ། ཨප්ରାପ୍ତමནྱୈ་ཇ་ན་ཀོ་ཇ་གཱ་མ། ද්විཇཱ་ནཱ་དེ་ནས་པ་ལས་ཨཔྲཱཔྟ་ཆགས་སོང་། དེ་ནས་ദ്വിജാ་ནཱམ་འདི་ལ་མཚམས་སྦྱོར་དང་བཅས་ནས་ཀློག་གི་ཡིན། ཨཱཅཱརྱཀཾ་ཡོ་ག་བིདྷೌ་ദ്വിജാ་ནཱ། མཔྲཱཔྟමནྱୈ་ཇ་ན་ཀོ་ཇ་གཱ་མ། མཔྲཱཔྟමནྱୈ་ཇ་ན་ཀོ་ཇ་གཱ་མ། ఖ్యాతాని కర్మాణి చ యాని శౌరే. ఖ్యాతాని కర్మాణి చ యాని శౌరే. శూరాదయస్తేష్వబలా బభూవు. శూరాదయస్తేష్వబలా బభూవు. ད་འདི་ལ་ག་རེ་ལབ་ན་ད། བྲམ་ཟེ་མང་པོ་ཞིག་བྲམ་ཟེ་མང་པོ་ཞིག་ད་བྲམ་ཟེ་མང་པོ་ཡོད་དེ་ཡིན་ན་འདི་ཚང་མ་ད་རྣལ་འབྱོར་བྱེད་པའི་གི་ཉམས་ལེན་རྣལ་འབྱོར་གྱི་ཆོ་ག་ལ་སློབ་དཔོན་ཆགས་ཡོད་ཐུབ་ཡོད་མ་རེད་ལབ་ད། སློབ་དཔོན་ཉིད་དུ། བྲམ་ཟེའི་རྣལ་འབྱོར་ཆོ་ག་ལ་གཞན་རྣམས་ཀྱིས་ནི་མ་ཐོབ། ད་བྲམ་ཟེ་མང་པོ་ཞིག་གིས་ད་རྣལ་འབྱོར་གྱི་ཆོ་ག་ལ་སློབ་དཔོན་ཐོབ་སློབ་དཔོན་བྱེད་ཐུབ་ཡོད་མ་རེད། འདི་སློབ་དཔོན་བྱེད་མ་ཐུབ་པ་དེ་སུས་བྱས་པ་རེད་ལབ་ན། སྐྱེ་མཆེད་ཀྱིས་ཐོབ་པ་རེད། སྐྱེ་མཆེད་གཤེགས་པར་གྱུར། གཤེགས་གཤེགས་ལབ་ད་འདི་སྐབས་སུ་རྟོགས་པའམ་ཧ་གོ་བའི་དོན་དག་ལ་སྐྱེ་མཆེད་ཀྱིས་ཐོབ་པ་རེད། ད་འདི་ནང་བཞིན། ཁྱབ་འཇུག་གིས་ནི་དྲག་པོའི་ལས་རྣམས་གང་ཡིན་པ། ད་འདི་ལ་ཁྱབ་འཇུག་འདི་ད་ཕར་ལས་ཀ་ཙ་ག་དུ་མ་དེ་ཤོ་རེ་ལབ་ཞིག་འདུག་ད་འདི་ཏག་ཏག་ག་འདྲ་ཡིན་མིན་ངས་ཤེས་མ་སོང་། ཁྱབ་འཇུག་གིས་ད་དྲག་པ་ཡི་ལས་གང་ཡིན་པ་འདི་ཚོ་དེ། འདི་ཚོ་ལ་ད་ཁྱབ་འཇུག་ད་ཤོ་ར་ཁོ་རང་གི་མེས་པོ་ཤུ་ར་ལ་སོགས་པ་འདི་ཚོ་དེ་ནུས་པ་དང་མེད་པ་ཆགས་ནས་དེ་རྣམས་ལ་ནི་དཔའ་བོ་ལ་སོགས་སྟོབས་མེད་འགྱུར་ལ། སློབ་དཔོན་ཉིད་དུ་ཟེར། སློབ་དཔོན་གྱི་གོ་འཕང་། ག་རེ་གི་སློབ་དཔོན་གྱི་གོ་འཕང་རེད་ལབ་ན། བྲམ་ཟེ་རྣམས་ཀྱི་རྣལ་འབྱོར་གྱི་ཆོ་ག་ལ་སློབ་དཔོན་ཆགས་ཡོད། བྲམ་ཟེའི་རྣལ་འབྱོར་ཉིད་ལ་སློབ་དཔོན་ཉིད་དུ་གཞན་རྣམས་ཀྱིས་མ་ཐོབ། ད་འདུག་བྱས་ན་སྟབས་བདེ་གི། གཞན་རྣམས་ཀྱིས་མི་གཞན་པ་དེ་ཚོ་གིས་སློབ་དཔོན་གྱི་གོ་འཕང་དེ་ཐོབ་ཡོད་མ་རེད། ད་དེ་འདྲའི་གི་སློབ་དཔོན་གྱི་གོ་འཕང་མ་ཐོབ་པ་དེ་སུས་ཐོབ་པ་རེད་ལབ་ན། རྒྱལ་པོ་སྐྱེ་མཆེད་ཀྱིས་ཐོབ་པ་རེད། སྐྱེ་མཆེད། ད་ཇ་ན་ཀ་ལ་འདི་བོད་སྐད་ལ་བསྒྱུར་ཙམ་པ་ལ་སྐྱེ་མཆེད་ཆགས་ཀྱི་རེད། ད་དེ་ནང་བཞིན་ཁྱབ་འཇུག་ད་ཁྱབ་འཇུག་རོགས་བྲིས་དོ་དེ་ག་རེ་ཏག་ཏག་ཡིན་མིན་ངས་ཤེས་མ་སོང་། ཁྱབ་འཇུག་གིས་ནི་དྲག་པོའི་གི་ལས་གང་ཡིན་པ། ཁྱབ་འཇུག་གིས་ད་དྲག་པ་དང་ལྡན་པའི་གི་ལས་གང་ཡིན་པ་དེ་ཚོ་དེ་དེ་དག་རྣམས་ནི་དེ་དག་ན་ནི། དེ་དག་དེ་འདྲའི་གི་ལས་ཀ་བྱས་ལ། དཔའ་བོ་ལ་སོགས་པ་དེ་ནུས་པ་དང་མེད་པ་ལས་དཔའ་བོ་ལ་སོགས་སྟོབས་མེད་པར་འགྱུར་བ་རེད། ད་དེ་ལ་ཁྱབ་འཇུག་ལ་ཁོ་རང་དེ་དཔའ་བོ་ལ་དེ་ཤུ་ར་ལ་གི་དོན་དེ་ར། ད་ཁོ་རང་གི་སྤུ་གུ་གི་མིང་དེ་ཤོ་རི་རེད་ད། ཤུ་ར་ནས་སུ་ག་ཆ་ནས་ཤོ་རི་ཆགས་རེད། དཔའ་བོའི་བུ། ད་འདི་རུ་ཆགས་པ་རེད། བྲམ་ཟེ་དེ་གཉིས་ཀའི་རྣམས་ཀྱི་ལ་དོ། ദ്വിജാ་ནཱམ། གཉིས་ཀའི་རྣམས་ཀྱི། ག་རེ་གི་ཆོ་ག་ལ། རྣལ་འབྱོར་གྱི་ཆོ་ག་ལ། ཡོ་ག་བིདྷོ། ཡོ་ག་དེ་བོད་སྐད་ལ་བསྒྱུར་ཙམ་པ་ལ་ག་དུས་ནས་རྣལ་འབྱོར་རྣལ་འབྱོར་གྱི་བཞག་གི་རེད། དེ་ད་རྣལ་འབྱོར་དེ་ཕྱི་རོལ་པ་དང་ནང་པ་དང་ལ་ཡ་གི་ཡོད་མ་རེད། ད་ཡོ་ག་ལ་དེ་ག་དུས་ནས་བོད་སྐད་ལ་རྣལ་འབྱོར་གྱི་བཞག་གི་རེད། ད་དེང་སང་ང་ཚོ་ག་དུས་ནས་རྣལ་འབྱོར་ལབ་སྐབས་སུ་ཡག་པོ་འདྲ་བོ་བསམ་ཡང་། ཡོ་ག་ལབ་སྐབས་སུ་ཡང་ཁོ་གོ་སྟངས་དེ་ཁྱད་མཚར་འདྲ་བོ་གོ་ཡ་ལ་སོགས་པ་ད་དེ་འདྲའི་ཁོ་དེ་འདྲ་ཆགས་ཡ་ཉེན་ཁ་འདུག་སློབ་དཔོན་ཉིད་དུ་ཨཱཅཱརྱཀཾ། སློབ་དཔོན་ཉིད་ཀྱི་གོ་འཕང་དེ་གཞན་གྱིས་ཐོབ་ཡོད་མ་རེད། ཨཱནྱૈ་ཨཔྲཱཔྟམ། གཞན་གྱིས་མ་ཐོབ་པ་དེ་སུ་ཡིས་ཐོབ་པ་རེད་ལབ་ན། ཇ་ན་ཀ། ཇ་ན་ཀ་གིས་ཐོབ་པ་རེད། རྒྱལ་པོ་ཇ་ན་ཀ་གིས། སྐྱེ་མཆེད་ཇ་ན་ཀ་དེ་བོད་སྐད་ལ་ད་སྐྱེ་མཆེད་བྲིས་དོ། གཤེགས་པར་གྱུར། ཐོབ་པ་རེད། ཇ་ག་མ་གི་དོན་དག་ད་སྤྱིར་བཏང་སྒམ་འདི་འགྲོ་བའི་དོན་དག་ར། འགྲོ་བའི་དོན་དག་རེད་དེ་ཡིན་ནའི་ཐོབ་པ་དང་རྟོགས་པ་དང་མངའ་བརྙེས་པ་དང་མངོན་དུ་གྱུར་བ་དང་དེ་ཚོ་ལ་གོ་དགོས་རེད། ད་དེ་ནང་བཞིན་དེ་ཁྱབ་འཇུག་གིས་ནི་ལབ་ཡ་ལ་ད་ལེགས་སྦྱར་གྱི་སྐད་དུ་དེ་ཤོ་རྱ་ལབ་ཡ་དེ་རེད་དོ། ཤོ་རྱ་ལབ་ན་ད་ཤུར་གྱི་ཕྲུ་གུ་ལ་ཤོ་རྱ་ལབ་རེད། དཔའ་བོ་གི་ཕྲུ་གུ་ལ་དཔའ་བོའི་ཤུར་ལ་དཔའ་བོ་ཤུར་དེ་དཔའ་བོའི་དོན་རེད། དཔའ་བོའི་ཕྲུ་གུ་ལབ་ན་ཤོ་རྱ། དཔའ་བོའི་ཕྲུ་གུ་གི་ཤོ་རྱ་གི་རྣམ་དབྱེ་དྲུག་པ་ལ་ཤོ་རྱ་ཆགས་རེད། དཔའ་བོ་གི་ཕྲུ་གུ་གི་དྲག་པོའི་གི་ལས་གང་ཡིན་པ། དྲག་པ་དང་ལྡན་པའི་གི་ལས་ཁྱ་ཁྱ་ལབ་ན་དྲག་པ་ར་ཁྱ་ད་ནི། པར་མ་ནི། དྲག་པོའི་གི་ལས་གང་དང་གང་ཡིན་པ་དེ་ཚོ་དེ། དེ་ཚོ་ལ་ཏེ་ཤུ་དེ་འདྲའི་གི་དྲག་པོའི་གི་ལས་དེ་ཚོ་ལ། ཨ་ནི་དཔའ་བོ་ལ་སོགས་པ་དེ། ཤུ་ར། དཔའ་བོ་ལ་སོགས་པའི་གི་སྐྱེ་བོ་དེ་ཚོ། སྟོབས་མེད་པར་འགྱུར་བ་རེད། ཨ་བ་ལ། ན་དེ་ཚོ་གི་བྱེད་ཐུབ་ཡོད་མ་རེད། ད་དེ་འདྲའི་གི་ད་རིགས་པ་མང་པོ་ཞིག་བཏང་རེད། ད་ཅིག་དཔེ་མཚོན་དཔེ་མང་པོ་ཞིག་བཞག་རེད། ད་དཔེ་དེ་ཡང་ད་རིགས་པ་དཔེ་དེ་ད་དོན་ར་སྤྲོད་བྱེད་ཆེད་དུ་ད་རིགས་པ་ཞེ་དྲག་ཞེ་དྲག་བཏང་མ་ཐུབ་ཚུལ་ལ་ད་དཔེ་དེ་དཔེ་བེད་སྤྱོད་ཆེན་པོ་ཡོད་རེད། ཁོ་མ་གཞི་རིགས་པ་བཏང་ན་ཚང་མ་ལ་སྒྲུབ་ཚད་ཁོ་ན་ཡོད་མ་རེད། ད་དཔེ་གི་དོན་དག་ཧ་གོ་ཡ་ལ་བེད་སྤྱོད་ཆེན་པོ་ཞིག་ཡོད་ར། སྔར་འཇིག་རྟེན་དུ་རེད་རེད། ད་སྔར་བྲིས་ནས་བཤད་དགོས་དུས་ན་མི་ལ་ད་འདི་ཡོད་ར་ད། ངེས་ཤེས་སྐྱེ་བ་དང་། དཔེ་དེ་གི་རེད། ད་སྤྱིར་བཏང་ཁོ་རིགས་པ་བསམ་བློ་བཏང་མཁན་དེ་ཚོ་གིས་དཔེ་དེ་རིགས་པའི་ཁོ་ན་བཞག་གི་མ་རེད། ད་ཡིན་ན་ཡང་དཔེ་དེ་མ་བཞག་རང་བཞག་རེད་ད། གལ་སྲིད་དཔེ་དེ་མ་བཞག་ན་ཁོ་རིགས་པ་བཏང་ས་ཁོ་ན་ཡོད་མ་རེད། ཁོ་དཔེར་ན་གཅིག་གཅིག་གཅིག་བཞིན་ལབ་ཡ་ཞིག་ལབ་དགོས་རོགས་ཡོད་མ་རེད། སྤྱིར་བཏང་རིགས་པ་རྣམས་ལ་དཔེ་དེ་དཔེ་ཡི་རིགས་པ་ལབ་ཡ་དེ་ཡོད་མ་རེད། ད་དཔེ་དེ་རིགས་པ་དེ་ད་ཚོད་ཀྱི་མ་རེད། དེ་ནས་ཁོ་བེད་སྤྱོད་མ་བཏང་རང་བཏང་རེད། ཐབས་ཤེས་ཁོ་ན་ཡོད་མ་རེད། དཔེར་ན་བུམ་པ་བཞིན། ད་དེ་ད་ལའོ། དཔེར་ན་བུམ་པ་བཞིན། ད་དེ་དཔེ་དེ་བཞག་ཡ་མེད་ན་ཚར་རེད་དེ་ནས། སྤྱིར་བཏང་དཔེ་དེ་རིགས་པ་མ་རེད་ཡང་། ད་དེ་ཡིན་ཙང་། तस्मात् प्रमाणं न वायो न वंशः। तस्मात् प्रमाणं འདི་ལེགས་བཤད་རེད་ད། तस्मात् प्रमाणं न वायो न वंशः। कश्चित् क्वचित् श्रेष्ठमुपैति लोके। कश्चित् क्वचित् श्रेष्ठमुपैति लोके। राज्ञामृषीणां च हितानि तानि। कृतानि पुत्रैर्न कृतानि पूर्वैः। ད་འདི་སྒྲ་རྒྱན་འདྲ་བོ་རེད་འདུག་ད་རྒན། ད་དེ་འདྲ་ཡིན་ཙང་ད་གོང་ལ་ད་དཔེ་བརྗོད་མང་པོ་ཞིག་ལབ་པ་ཡིན་ཙང་འོ་ད་དེ་འདྲ་ཡིན་ཙང་དེའི་ཕྱིར་तस्मात् དེ་འདྲ་ཡིན་ཙང་། དེ་ཕྱིར་ལང་ཚོ་དང་ནི་རིགས་དག་ཚད་མ་ཡིན། ཚད་མ་མིན། ད་ཚད་མ་ཡིན་ལབ་དེ་ཚད་མ་ཡིན་ལབ་ཡིན་ཙང་ད་ཚད་དེ་ནི་མ་ཡིན་ལབ་ནས་ད་མཉམ་དུ་མདོར་ན་ཅིག་ལང་ཚོ་དང་ནི་རིགས་པ་དེ་ཚད་བཟུང་ཚུལ་གྱི་ཚད་དེ་མ་རེད། ཚད་མ་མ་རེད་ལབ་ཡིན་ཙང་ད་རེད། ད་དེ་གང་ཟེར་ན་ཁོ་མི་ཡག་པོ་ཁོ་ལོ་བྱས་ན་མཉམ་ཉིད་ཀྱི་རྒྱན་འདྲ་བོ་ཅིག་ལ་འགྲོ་གི་འདུག་ད་ཁྱེད་ལ་ཚད་མ་ཡིན་ཟེར་ཚད་མ་ཡིན་ཟེར། ད་དེ་ཡིན་ཙང་ལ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 ར་མཆོག་ཉིད་ཉེར་ཐོབ་འཇིག་རྟེན་ན། ད་མི་ལ་ལ་ཞིག་གིས་ཨ་ནི་ས་ཆ་ལ་ལ་ལ་ཨ་ནི་མཆོག་ཏུ་གྱུར་པ་ཞིག་ཐོབ་པའི་དེ་འདྲའི་འཇིག་རྟེན་ན་དཔེ་མང་པོ་ཡོད་རེད། རྒྱལ་དང་དྲང་སྲོང་རྣམས་ཀྱིས་སྔ་མས་མ་བྱས་པ། རྒྱལ་པོ་དང་དྲང་སྲོང་ལ་སོགས་པ་སྔ་མ་སྔ་མ་དེ་ཚོ་གིས་མ་བྱས་པ། དེ་དང་དེ་དག་རྣམས་ནི་བུ་རྣམས་དག་གིས་བྱས། ཕྲུ་གུ་དེ་ཚོ་གིས་བྱས་པ་རེད། ད་དེ་འདྲ་ཡིན་ཙང་དེ་ཕྱིར། ལང་ཚོ། ལང་ཚོ་ཡང་ཚད་མ་མ་རེད། ལང་ཚོ་ཡང་དེ་ནས་རིགས་ཡང་ཚད་མ་མ་རེད། ཚད་མ་ཡིན། ཚད་ལ་ཚད་མ་ར་ཚད་མ་མ་རེད། རིགས་ལ་ད་ད་ལེགས་སྦྱར་ལ་ཁོ། ངས་ལྟ་ན་བྲམ་ཟེ་གི་འདི་ལ་སྦྱར་དགོས་རེད་དྲན་གྱི་འདུག་བྲམ་ཟེ་བུ་མ་ཡིན་པ་དེ་བུ་ཆགས་འགྲོ་བ་རེད། ད་འདི་སུ་ལ་ཡིན་གཅིག་མིན་བྲམ་ཟེ་ལ་སྦྱར་བ་མ་རེད། ད་ག་བ་ལ་སྦྱར་ན་འགྲིག་ས་རེད་བསམ་གྱི་འདུག་ལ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 ར་ལ་ལ་ད་སྐྱེ་བོ་འགའ་ཞིག་སྐྱེ་བོ་འགའ་ཞིག་ཨ་ནི་ས་གནས་གང་འགའ་ཞིག་ལ་མཆོག་ཉིད་དུ་ཐོབ་པ་ཡོད་རེད། མཆོག་ཉིད་མཆོག་ཏུ་གྱུར་པ་ཆགས་འགྲོ་གི་རེད། མཆོག་ཉིད་ཉེ་བར་ཐོབ། འཇིག་རྟེན་ནང་ལ་ད་དེ་འདྲའི་མང་པོ་ཡོད་རེད། ད་དེ་ཡིན་ཙང་ད་རྒྱལ་པོ་དང་། དྲང་སྲོང་རྣམས་དྲང་སྲོང་རྣམས་ཀྱིས་ར་དྲང་སྲོང་རྣམས་ནས། དྲང་སྲོང་རྣམས་ཀྱིས་སྔ་མ་སྔ་མས་ཀྱིས་མ་བྱས་པ་དྲང་སྲོང་ལ་སོགས་པ་སྔ་མ་སྔ་མ་དེ་ཚོ་གིས་མ་བྱས་པ་དེ་ཚོ་དེ་དག་དེ་དག་ད་དེ་འདྲའི་གི་ལས་ཀ་དེ་ཚོ་དེ་བུ་རྣམས་དག་གིས་བྱས། ཕྲུ་གུ་དེ་ཚོ་གིས་བྱས་ཡོད་རེད། ད་འདི་ཚིགས་བཅད་འདི་གི་ད་རྐང་པ་དང་པོ་འདི་ད་ལེགས་སྦྱར་གྱི་ལེགས་བཤད་ནང་ལོགས་ད་ག་དུས་ནས་མི་ཚང་མ་གིས་བགྲང་ཡ་ཞིག་ཆགས་བསྡད་ཡོད་རེད། ཅིག་གི་རིགས་དང་རིགས་དང་དེ་ནས་ལོ་དེ་ཚད་མ་ཆགས་ཀྱི་ཡོད་མ་རེད། ད་ཡིན་གཅིག་མིན་གཅིག་ད་ཕྲུ་གུ་ཆུང་ཆུང་རེད་ཤེས་ཀྱི་མ་རེད་ལབ་ཡ་འགྲོ་ཡོད་མ་རེད། ད་དེ་འདྲ་ལ་སོགས་པ་ད་དེ་འདྲ། ད་ཁོ་རིགས་འདི་འདྲ་རེད་ད་འདི་འཇོན་ཡ་ཡོད་མ་རེད་ལབ་ཡ་ལ་སོགས་པ་དེ་ཡོད་མ་རེད། तस्मात् ཝ་ཡ་ལང་ཚོ། དེ་ནས་ཝཾ་ཤ་རིགས། ད་དེ་ལ་ལེགས་སྦྱར་འདྲ་བོ་ཆ་བཞག་ན་དེ་ལ་དགག་སྒྲ་དེ་ན་ན་གཉིས་འདུག་ཨ། ནས་དེའི་ཕྱིར་ལང་ཚོ་ཚད་མ་མ་ཡིན། རིགས་ཚད་མ་མ་ཡིན་ལབ་ཡ་དེ་བོད་སྐད་ལ་གཅིག་ལ་ལྡོག་བྱས་ནས་བཞག་པྲ་མཱ་ཎམ། ད་ན་ན་ལ་འདི་ལ་དགག་སྒྲ་གཉིས་གཉིས་བརྒྱབ་ཏོ། ལ་ལ། ཀསྤྱིད། སྐྱེ་བོ་འགའ་ཞིག་གིས། དེ་ནས་འགའ་ཞིག་ཏུ། ལུང་པ་འགའ་ཞིག་ཏུ། ཡུལ་འགའ་ཞིག་ན། ལ་ལ། མཆོག་ཉིད་ཐོབ་པ་ཡོད་རེད། ཤྲེཤྲྀམ། ཉེ་བར་ཐོབ་ཀྱི་རེད། ཨུ་པེ་ཏི། འཇིག་རྟེན་ནང་ལ་ད་དེ་ནས་ཐོབ་པ་ཡོད་རེད། ད་མདོར་ན་དེ་ལེགས་སྦྱར་བོད་སྐད་ཀྱི་འགྱུར་དེ་བས་ལེགས་ཚིག་དེ་ཡང་སྡེབ་སྦྱོར་དེ་ཡང་ལེགས་སྦྱར་ནང་བཞིན་བྱས་ནས་འགྲིག་འདུག་ཨ། དེ་ཡིན་ཙང་ད་ང་ཚོ་གོ་མ་གོ་ཁག་པོ་དང་དེ་ནས་ཏན་ཏན་ཆགས་ཡོད་རེད་བསམ་གྱི་འདུག་རྒྱལ་པོ་ད་དེ་ལ་རྒྱལ་དང་རྒྱལ་པོ་རྣམས་ཀྱི་ལ་ཆ་ཚང་རཱಜ್ञाम्། རྣམ་དབྱེ་དྲུག་པ་གི་མང་ཚིག་དེ་ནས་དྲང་སྲོང་རྣམས་ཀྱི་ऋषीणाम्། རྣམ་དབྱེ་དྲུག་པ་གི་མང་ཚིག་རྒྱལ་པོ་དང་དྲང་སྲོང་རྣམས་ཀྱི་ནང་ལོགས་ནས། སྔོན་གྱི་རྒྱལ་པོ་དེ་ཚོ་གི་པུརྦེ། སྔ་མ་དག་གི། གང་མ་བྱས་པ། ཨཀྲིཏཱནི། མ་བྱས་པ། དེ་ཚོ་དེ་དག་དེ་དག་ཏཱནི་ཏཱནི། དེ་ཏག་ཏག་ཏག་འདུག་ལེགས་སྦྱར་དང་ཚིག་ལེགས་སྦྱར་བོད་སྐད་ཏག་ཏག་འགྲོ་གི་འདུག་བུ་རྣམས་དག་གིས། པུཏྲୈः། སྤུ་གུ་དེ་ཚོ་གིས། ཀྲིཏཱནི། བྱས་པ་རེད། དེ་ཕྱིར་ལང་ཚོ་དང་ནི་རིགས་དག་ཚད་མ་ཡིན། ལ་ལ་ལ་ལར་མཆོག་ཉིད་ཉེར་ཐོབ་འཇིག་རྟེན་ན། རྒྱལ་དང་དྲང་སྲོང་རྣམས་ཀྱིས་སྔ་མས་མ་བྱས་པ། དེ་དང་དེ་དག་རྣམས་ནི་བུ་རྣམས་དག་གིས་བྱས། ད་དེ་འདྲ་བྱས་ད་རྒྱལ་པོ་གིས་རྒྱལ་པོ་ལ་ད་བྲམ་ཟེ་དེ་ཚོ་གིས་ད་དེ་འདྲའི་ལབ་ཙམ་པ་ད་རྒྱལ་པོ་དེ་ག་རེད་ད། དེ་ད་དེ་ཡོད་ལ། རྒྱལ་པོ་ཟས་གཙང་། འགྲེལ་པ། ཟས་གཙང་ད་དེ་ཁོ་ད་བྲམ་ཟེ་དེ་ཚོ་གིས་ད་དེ་འདྲ་བྱས་ནས་ད་དེ་ཡག་པོ་ཆེ་ཡིན་སྟངས་དང་དེ་ཚོ་ལབ་ར། एवं नृपः प्रत्यायितैर्द्विजैस्तैः। एवं नृपः प्रत्यायितैर्द्विजैस्तैः राश्वासितश्चाप्यभिनन्दितश्च। राश्वासितश्चाप्यभिनन्दितश्च। शङ्कामनिष्टां विजहौ मनस्तः। शङ्कामनिष्टां विजहौ मनस्तः प्रहर्षमेवाधिकमारुरोह। प्रहर्षमेवाधिकमारुरोह। ད་བྲམ་ཟེ་ད་རྒྱལ་པོ་གི་བློ་ཁེལ་བཞག་པའི་གི་བྲམ་ཟེ་དེ་ཚོ་གིས་རྒྱལ་པོ་ལ་དེ་འདྲ་བྱས་ནས་སེམས་གསོ་བཏང་ནས་དགའ་དུས་ཙམ་པ་ལ་དེ་ནས་རྒྱལ་པོ་གིས་ཡང་ད་ཅིག་བཀྲ་མ་ཤིས་པ་འདྲ་བྱུང་ས་རེད་བསམ་མེད་ཀྱི་ད་དེ་འདྲའི་གི་དོགས་པ་དེ་ཚོ་སེལ་ནས་དཔེ་དགའ་རེད་ལབ་ཡི་འདུག་དེ་ལྟར་གཉིས་ཀས་དེ་རྣམས་ཀྱིས་ཡིད་ཆེས་ཏེ། མི་ཁོང་དབུགས་དབྱུང་དབུགས་འབྱིན། དང་ཡང་མངོན་པར་དགའ་གྱུར་ལ། མི་འདོད་ཐེ་ཚོམ་དག་ནི་ཡིད་ལས་རྣམ་བསལ་ཏེ། རབ་ཏུ་དགའ་བ་ཉིད་ལ་ལྷག་པར་འཛེག་པར་འགྱུར། དེ་ལྟར་ད་གིན་དེ་འདྲ་གི་གནས་ཚུལ་མང་པོ་བྱུང་བ་དེ་དེ་ཡིད་ལ་བརྟེན་ནས་གཉིས་ཀས་དེ་རྣམས་ཀྱིས། གཉིས་ཀས་དེ་ཚོ་གིས། གཉིས་ཀས་དེ་ཚོ་སུ་ལས་མ་ད་རྒྱལ་པོ་གི་ཡིད་ཆེས་བྱེད་ས་དེ་འདི་ལ། གཉིས་ཀས་དེ་དག་རྣམས་ཀྱིས་ཡིད་ཆེས་པར་བྱས་ཏེ། མིའི་རྒྱལ་པོ་དེ་མི་བདག་དབུགས་དབྱུང་བར་བྱས་པ་རེད། སུས་བྱས་པ་རེད། གཉིས་ཀས་དེ་རྣམས་ཀྱིས། དབུགས་དབྱུང་བར་བྱས། ད་དེ་ནང་བཞིན་ག་རེ་བྱས་རེད། ཡང་མངོན་པར་དགའ་བར་བྱས་པ་རེད། མངོན་པར་དགའ་བཅུག་རེད། ད་དེ་འདྲ་ཡིན་ཙམ་པ་ད་རྒྱལ་པོ་གིས་མི་འདོད་ཀྱི་ཐེ་ཚོམ་འདི་རྣམ་པར་བསལ་ཏེ། ད་བཀྲ་མ་ཤིས་པ་བྱུང་ཡས་ཀྱི་ད་མི་འདོད་པ་ལ་མ་ད་མི་འདོད་པ་ཐོག་ཏུ་བབས་པ་ལ་མ་ད་སོ་སོ་ཡི་མ་འདོད་པ་གི་དོན་དག་ར། མི་འདོད་ཐེ་ཚོམ། སེམས་ལས་རྣམ་པར་བསལ་ཏེ་ཡིད་ལས། ད་སེམས་ནས་ད་དེ་འདྲ་གི་ཐེ་ཚོམ་འདི་ཚོ་ད་བཀྲ་མ་ཤིས་པ་བྱུང་ས་རེད་བསམ་ཡས་ཀྱི་ཐེ་ཚོམ་འདི་ཚོ་སྤངས་ནས། རབ་ཏུ་དགའ་བ་ཉིད་ལ། རབ་ཏུ་དགའ་བ་ཉིད་ལ། དགའ་ཡ་འདི་ལ། ལྷག་པར་དུ་དགའ་བར་འགྱུར་རེད་ལབ་ཙང་རབ་ཏུ་དགའ་བ་ཉིད་ལ་ལྷག་པར་འཛེག་པར་འགྱུར། འཛེག་ལབ་ན་ད་ཡ་མཐོན་པོར་འགྲོ་དགོས་ར། དགའ་བ་མཐོན་པོར་གཤེགས་པ་རེད་ལབ་ཙང་ད་རེད། དེ་ལྟར། ཨེ་ཝམ་རེད་ད། ད་ལྟ་ཆ་ལ་དེ་ལྟར། གཉིས་ཀས་དེ་རྣམས་ཀྱིས། གཉིས་ཀས་གདུལ་བྱ་ཡི། གདུལ་བྱ་ལབ་ན་གཉིས་ཀས། གདུལ་བྱ་ཡི། གཉིས་ཀས་དེ་རྣམས་ཏེ། གཉིས་ཀས་དེ་རྣམས་ཀྱིས། ཡིད་ཆེས་པ། པྲ་ཏྱ་ཡིད་ལབ་ན་ཡིད་ཆེས་པའི་དོན་དག་རེད། ཚད་མར་བཟུང་ས། Authorize ལབ་ཡ་དོན་དག་རེད། ཡིད་ཆེས་པ། པྲྟྱཱ་ཡ་ཏེ། ད་དེ་རྣམ་དབྱེ་གསུམ་པ་མང་ཚིག་རེད་དོ། དེ་ཡིན་ཙང་ད་བྲམ་ཟེ་དང་སྦྱར་དགོས་རེད། གཉིས་ཀའི་གི་ཁྱད་ཆོས་ཆགས་ཀྱི་ཡོད་རེད། ཡིན་ནའི་ད་བོད་སྐད་གཞིར་བཟུང་བྱས་པ་ན་ཧ་ལམ་མ་གཏོགས་ད་དེ་མ་རྒྱལ་པོ་ལ་སྦྱར་གྱི་ཡོད་པ་རེད་ཆགས་ཀྱི་འདུག་ཨ། ནིར་པ་མི་བདག་མི་སྐྱོང་། ད་དེ་ཏག་ཏག་ནིར་ལ་དེ་མི་རེད། པ་ལ་དེ་སྐྱོང་མཁན་མི་སྐྱོང་ལ་ཏག་ཏག་གི་འདུག་རྒྱལ་པོ་དེ་དབུགས་དབྱུང་བར་བྱ་བ་རེད། ཨ་ཤྭ་ཤི་ཏ་དབུགས་དབྱུང་བར་བྱེད་པ་རེད། སེམས་གསོ་བཏང་བ་རེད། དེ་ནས་ཅ་ཨ་པི་ལ་དེ་ད་དེ་སླེབས་སོང་། དང་ཡང་ལ་ཆ་ཚང་མངོན་པར་དགའ་བར་གྱུར་རེད། ཨ་བྷི་ནན་དི་ཏ། སུ་གྱུར་རེད། རྒྱལ་པོ་དེ་མངོན་པར་དགའ་རེད། ད་ནིར་པ་ཨ་ཤྭ་ཤི་ཏ་ཨ་བྷི་ནན་དི་ཏ། རྒྱལ་པོ་དེ་ད་རི་ལིབ་ཆགས་རེད། རྒྱལ་པོ་དེ་དགའ་རེད། ད་དེ་ཡིན་ཙང་རྒྱལ་པོ་གིས་ག་རེ་བྱས་པ་རེད། མི་འདོད་ཀྱི་ཐེ་ཚོམ་སྤངས་རེད། མི་འདོད་པ་ཨ་ནིཤ་ཏམ། ཤང་ཀམ། མི་འདོད་པའི་གི་ཐེ་ཚོམ་དེ་སེམས་ནས་མ་ན་སྟ་ཧ། རྣམ་དབྱེ་ལྔ་པ་གི་དོན་དག་རེད་དོ། སེམས་ནས་རྣམ་པར་བསལ་ནས་སྤངས་རེད། བི་ཇ་ཧོ། རྣམ་པར་བསལ་ནས་རབ་ཏུ་དགའ་བ་པྲ་ཧར་ཤ། རབ་ཏུ་དགའ་བ་པྲ་ཧར་ཤམ། ཨེ་ཝ་ཉིད། རབ་ཏུ་དགའ་བ་ཉིད། ལྷག་པར་ཨ་དྷི་ཀམ། འཛེག་པར་གྱུར། ཨ་རུ་རོ་ཧ། ད་ནི་དགའ་བ་ལ་ལྷག་པར་འཛེག་པ་རེད། དགའ་བ་ཐོབ་པ་རེད་ལ། དགའ་བ་ཤིན་ཏུ་ཆེན་པོ་ཐོབ་པ་རེད། རེད། དེ་ལྟར་གཉིས་ཀས་དེ་རྣམས་ཀྱིས་ནི་ཡིད་ཆེས་ཏེ། མི་སྐྱོང་དབུགས་འབྱིན་དང་ཡང་མངོན་པར་དགའ་གྱུར་ལ། མི་འདོད་ཐེ་ཚོམ་དག་ནི་ཡིད་ལས་རྣམ་བསལ་ཏེ། རབ་ཏུ་དགའ་བ་ཉིད་ལ་ལྷག་པར་འཛེག་པར་གྱུར། ད་དགའ་ནས་ད་རྒྱལ་པོ་གིས་ག་རེ་བྱས་པ་རེད་ན། ད་རྒྱལ་པོ་གིས་ད་ཅིག་དགའ་སྟོན་བྱས་དང་དེ་ནས་སྦྱིན་པ་བཏང་ཡ་དང་དེ་ཚོ་འགོ་བཙུགས་རེད། པྲིཏཱཤ་ཅ་ཏེਭྱོ་དྭ་ཇ་ས་ཏ་མེ་བྷྱོ། པྲིཏཱཤ་ཅ་ཏེਭྱོ་དྭ་ཇ་ས་ཏ་མེ་བྷྱ། སತ್ಕಾರ་ಪೂರ್ವಂ ಪ್ರದದೌ ಧನಾನಿ། ಸತ್ಕಾರ ಪೂರ್ವಂ ಪ್ರದದೌ ಧನಾನಿ। ಭೂಯಾದಯಂ ಭೂಮಿಪತಿರ್ ಯಥೋಕ್ತೋ। ಯಾ ಯಾ ಜರಾ ಮೇತ್ಯ ವನಾನಿ ಚೇತಿ। ಯಾ ಯಾ ಜರಾ ಮೇತ್ಯ ವನಾನಿ ಚೇತಿ। རྒྱལ་པོ་དེ་གིས་དགའ་ནས་བྲམ་ཟེ་མཆོག་ཏུ་གྱུར་པ་དེ་ཚོ་ལ་ཨ་ནི་གུས་པ་དང་བཅས་པའི་སྒོ་ནས་ནོར་དེ་ཚོ་ཕུལ། ནོར་དེ་ཚོ་ཕུལ་བ་རེད། ནོར་ཕུལ། ཨ་ནི་འདི་ནང་བཞིན་ད་རྒྱལ་པོ་གིས་སྨོན་ལམ་ཡང་བཏབ་པ་རེད། ག་རེ་སྨོན་ལམ་བཏབ་པ་ལབ་ན། ཨོ་ད་ཁྱེད་རང་ཚོ་གིས་ག་རེ་གསུངས་པ་ནང་བཞིན་ངེད་ཀྱི་སྲས་འདི་ས་བདག་ཏུ་འགྱུར་བར་ཤོག་ཅིག་ཨ་ནི་ཁོ་རྒན་གོག་ཆགས་ནས་གཞི་ནས་ཨ་ནི་ནགས་ཚལ་ལ་འགྲོ་བར་ཤོག་ཅིག་ལབ་ད་དེ་འདྲས་ཀྱི་སྨོན་ལམ་ཡང་བཏབ་རེད། རྒྱལ་པོ་ཟེར་ན་རྒྱལ་སྲིད་ཟིན་ཡ་ད་ག་རང་གི་ད་རེད། རེད། ད་རྒྱལ་པོ་དེ་ག་ཚོད་གཉིས་ཀ་བཟུང་བ་སོང་རྒྱལ་པོ་དེ། ཨོ་རེད་རེད། རྒྱལ་སྲིད་དེ་བཟུང་དང་པོ། འདི་རྗེས་ལ་དེ་ནས་རྒན་གོག་ཆགས་དུས་ཙམ་པ་ལ་ཕར་ནགས་ཚལ་ལ་ཕེབས་ན། དགའ་བ་ཡིས་ནི། གཉིས་ཀས་དམ་པ་དེ་རྣམས་ལ། བཀུར་སྟི་སྔོན་དུ་འགྲོ་བའི་ནོར་རྣམས་རབ་ཕུལ་ཏེ། ཇི་སྐད་སྨྲས་བཞིན། ཇི་སྐད་སྨྲས་བཞིན། འདི་ནི་ས་ཡི་བདག་པོར་གྱུར། རྒྱལ་པོ་ཐོབ་ནས། རྒྱལ་པོ་ཐོབ་ནས། ནགས་རྣམས་སུ་ནི་འགྲོ་བར་ཤོག་དཔེ་ཡག་པོ་ཚིག་གསལ་པོ་གོ་བསྒྱུར་བྱས། འདི་གཙང་མ་འདུག་གཙང་མ་དཔེ་བསྒྱུར་བྱས། དེ་ལ་མ་དེ་ཁོ་དེ་ཐོབ་ནས་ལ་དེ་ཐོས་ནས་འགྲོ་ཁོ་ཏོག་ཙམ་ནོར་འདུག་ནོར་ལ་ད་དེ་པར་མ་ལ་ཏོག་ཙམ་ཁྱད་པར་ཤོར་གྱི་རེད། དགའ་བ་ཡིས་དགའ་ནས་པྲི་ཏ་དགའ་ནས། ག་རེ་བྱས་རེད། གཉིས་ཀས་དམ་པ་དེ་རྣམས་ལ། གཉིས་ཀས་ལ་འདི་བྲམ་ཟེ་ར། དམ་པ་ལ་མ་མཆོག་ཏུ་གྱུར་དང་འདི་ལ་གཉིས་ཀས། དེ་དག་རྣམས་ལ། དེ་ཚོ་ལ། ད་ལེགས་སྦྱར་ལ་ད་སྦྱིན་པ་བཏང་ས་ཡུལ་དེ་ག་དུས་རྣམ་དབྱེ་བཞི་པ་ཆགས་ཀྱི་རེད། དེ་ཡིན་ན་ད་མ་རྣམ་དབྱེ་བཞི་པ་སླེབས་ཀྱི་རེད། བཀུར་སྟི་སྔོན་དུ་འགྲོ་བ། བཀུར་སྟི། དེ་ནས་སྔོན་དུ་འགྲོ་བ། བཀུར་སྟི་སྔོན་དུ་བཏང་ནས། ནོར་རྣམས་རབ་ཕུལ་ཏེ། ནོར་དེ་ཚོ་ཕུལ་ཏེ། དེ་ནས་ཇི་སྐད་སྨྲས་བཞིན། ད་ག་འདྲས་གསུངས་པ་ནང་བཞིན། འདི་ནི་ངེད་ཀྱི་སྤུ་གུ་འདི་ས་ཡི་བདག་པོ་དུ་འགྱུར་བར་ཤོག་ཅེས་ལབ། འགྱུར་བར་ཤོག་ཅེས་ནས་སྨོན་ལམ་ཡིན་ལབ། ད་དེ་ནས་རྒྱལ་པོ་ཐོབ་ནས་རྒན་གོག་དེ་ཆགས་ནས་རྒན་གོག་ཆགས་ནས་གཞི་ནས་ནགས་རྣམས་སུ་ནི་འགྲོ་བར་ཤོག་ནགས་སུ་ནི་ཡོང་བར་གྱུར་འགྲོ་བར་གྱུར་ཅིག་ལབ། ད་དེ་འདྲས་ཀྱི་སྨོན་ལམ་ཡང་བཏབ། དགའ་བ་ཡིས་དགའ་རེད། ད་སུ་དགའ་རེད། རྒྱལ་པོ་དེ་དགའ་ར། པྲི་ཏ་ཧ། པྲི་ཏ། དྭི་ཇ་ལབ་ན་གཉིས་ཀའི་ཆ་ཚང་། ད་དམ་པ་ལབ་ན་ས་ཏ་མ། ད་འདི་གི་རྣམ་དབྱེ་བཞི་པ་ལ་ས་ཏ་མེ་བྷྱ་འདུག་ཆ་རེད། དྭི་ཇ་ས་ཏ་མེ་བྷྱ། སུ་ལ། དེ་ཚོ་ལ་དེ་བྷྱ་རྣམ་དབྱེ་བཞི་པ། བཀུར་སྟི་སྔོན་དུ་སོང་བ་སྒོ་ནས་བཀུར་སྟི་ལ་སཏ་ཀ་ར་བྱས། དེ་ནས་སྔོན་དུ་འགྲོ་བ་ལ་པུར་བམ། བཀུར་སྟི་སྔོན་དུ་འགྲོ་བའི་སྒོ་ནས་ནོར་རྣམས་ཕུལ་བ་རེད། དྷ་ན་ནི། པྲ་ད་དૌ་རབ་ཏུ་སྦྱིན་པ་རེད། ད་བདག་དེ་སྦྱིན་པའི་དོན་དག་རེད་བ། ད་འདི་ཡ་གོང་མ་ལ་སྦྱིན་ལ་ཡང་ཕུལ་ལ་ཏག་ཏག་སྦྱིན་པ། དེ་ནས་ཇི་སྐད་སྨྲ་བ་བཞིན་དུ། ཇི་སྐད་ཡ་ཐཱ། སྨྲ་བཞིན་སྨྲ་བ་བཞིན་དུ་པྲོ་ཀྟ་ཨུཀྟ། ཇི་སྐད་བཤད་པ་ནང་བཞིན། འདི་ནི་ཨ་ཡམ། ངའི་སྤུ་གུ་འདི། ས་ཡི་བདག་པོར་འགྱུར་བར་ཤོག་ཅིག་བྷུ་མི་བོ་ཏི་ས་ཡི་བདག་པོ་དུ་འགྱུར་བར་ཤོག་ཅིག་བྷུ་ཡ། བྷུ་ཡ་དང་འགྱུར་བར་ཤོག་ཅིག་བྷུ་ཡ་ད་ཡམ་བྷུ་མི་པ་ཏི་ཡ་ཐོག་ཏུ་ཡ་ཡ་ཇ་ར་མེད་དེ་བ་ན་ནི་ཅི། རྒས་པ་ཐོབ་ནས་རྒས་པ། ཇ་ར། Old age རེད་དེ། Old རེད། ཐོབ་ནས། ཨེཏྱ། པྲཱཔྱ། ནགས་རྣམས་སུ་ནི། ཝ་ན་ནི། ཝ་ན་ནི། འགྲོ་བར་ཤོག་ཡ་ཡ། ཡ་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 ད། ཡ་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 དམ་ཡ་ཡུ། ཡ་ཡ་དམ་ཡ་ད། ཡ་ཡམ་ཡ་བ། ཡ་ཡམ་ཡ་ཡ་བ་ཡ་ཡ་མ་ཁུ་ཆེ། ཡ་ཡ་ཆ་སོང་ཡ་ད་དེ་རེད་དོ། ད་རྒྱལ་པོ་གིས་འདུག་སེ་སྨོན་ལམ་བཏབ་རེད། ད་དེ་དེའི་རྗེས་ལ་ད་ག་རེ་དེ་ལ་ད་ག་རེ་ད་དེའི་རྗེས་ལ་ག་རེ་སླེབས་ཡོད་ན། ད་རྒྱལ་པོ་ཟས་གཙང་གི་སྲས་པོ་དེ་ལ་ལུང་བསྟན་མཁན་གྱི་བྲམ་ཟེ་མང་པོ་ཞིག་སླེབས་པ་ན། ད་བྲམ་ཟེ་གཅིག་ད་བྲམ་ཟེ་སུ་སླེབས་ན། བྲམ་ཟེ་དངོས་གནས་ད་བྲམ་ཟེ་ཨ་སི་ཏ་དེ་སླེབས་ཀྱི་རེད། བྲམ་ཟེ་དཀར་མིན། ཐུབ་པ་ནག་པོ། ཐུབ་པ་ནག་པོ་དེ་ད་ཐུབ་པ་ནག་པོ་དེ་གི་ད་དེ་ཡིན་ངེས་པར་དུ་ག་རེ་ཆགས་ཀྱི་རེད། སངས་རྒྱས་ཆགས་ཀྱི་རེད་ལབ་ནས་ད་ལུང་བསྟན་མཁན་གྱི་བྲམ་ཟེ་དེ་ད་དེ་ལ་སླེབས་ཀྱི་རེད་ད། ཁོ་དེ་ནས་ག་བ་ལ་བཞུགས་ཡོད་རེད། དཀའ་ཐུབ་ཀྱི་ནགས་སུ་བཞུགས་ཡོད་རེད། ཨ་ནི་འདི་རྗེས་ལ་ད་དཀའ་ཐུབ་ནས་ཡར་བཞེངས་ནས་དེ་ཕེབས་ཡོད་རེད། ཨ་ཐོ་ནི་མི་ཏའིཤ་ཏ་པོ་བ་ལ་ཅ། ཨ་ཐོ་ནི་མི་ཏའིཤ་ཏ་པོ་བ་ལ་ཅ། ཏཛ་ཇནམ་ཇནམཱནྟ་ཀ་ར་སྱ་བུତ୍ྭ། ཏཛ་ཇནམ་ཇནམཱནྟ་ཀ་ར་སྱ་བུତ୍ྭ། ཤཱཀྱེޝྭ་ར་སྱ་ལ་ཡ་མ་ཇ་ག་མ། ཤཱཀྱེޝྭ་ར་སྱ་ལ་ཡ་མ་ཇ་ག་མ། སད་དྷརྨ་ཏར་ཤ་ད་སི་ཏོ་མ་ཧར་ཤི། སད་དྷརྨ་ཏར་ཤ་ད་སི་ཏོ་མ་ཧར་ཤི། ད་སི་ཏོ་མ་ཧར་ཤི། དེ་ནས་མཚན་མ་རྣམས་དང་དཀའ་ཐུབ་སྟོབས་ལས་ནི། བསྐལ་པ་མཐར་མཛད་བལྟམས་པ་དེ་ནི་རྟོགས་གྱུར་ནས། བསྐལ་པ་མཐར་མཛད་བལྟམས་པ་དེ་ནི་རྟོགས་གྱུར་ནས། དམ་པའི་ཆོས་ལ་གུས་པའི་ཤཱཀྱའི་དབང་ཕྱུག་གི། གནས་སུ་དཀར་མིན་དྲང་སྲོང་ཆེན་པོ་གཤེགས་པར་གྱུར། ཆེན་པོ་མ་ཡིན་པ་ཅན་ཆེན་པོ། ད་འདི་ཆེན་པོ་མ་ཡིན་པ་ཆེན་པོ། དྲང་སྲོང་ཆེན་པོ་གཤེགས་པར་གྱུར། དྲང་སྲོང་ཆེན་པོ་དེ་ཕེབས་པ་རེད། དྲང་སྲོང་ཆེན་པོ་སུ་ཕེབས་པ་རེད་ན། དྲང་སྲོང་ཆེན་པོ་དཀར་མིན། དཀར་མིན་དྲང་སྲོང་ནག་པོ། ཐུབ་པ་ནག་པོ། ད་ནམ་རྒྱུན་ང་ཚོ་ཐུབ་པ་ནག་པོ་ཐུབ་པ་ནག་པོ་རང་གི་རེད། དྲང་སྲོང་དཀར་མིན་དེ་ཕེབས་པ་རེད། ག་བ་ལ་ཕེབས་པ་རེད་ལབ་ན། ཤཱཀྱའི་དབང་ཕྱུག་གི་གནས་སུ་ཕེབས་པ་རེད། ཤཱཀྱའི་དབང་ཕྱུག་དེ་སུ་རེད་ལབ་ན་རྒྱལ་པོ་ཟས་གཙང་རེད་བ་ཡ། རྒྱལ་པོ་ཟས་གཙང་གི་གནས་སུ་ཕེབས་པ་རེད། ད་རྒྱལ་པོ་ཟས་གཙང་གི་གནས་སུ་ཕེབས་པ་དེ་ཡང་ག་རེ་བྱས་ནས་ཕེབས་པ་ལབ་ན། ཁོ་རང་ད་དྲང་སྲོང་ཐུབ་པ་ནག་པོ་དེ་ག་རེ་བྱས་ནས་ཕེབས་པ་ལབ་ན། དམ་པའི་ཆོས་ལ་གུས་པའི་དབང་དུ་ཁོང་དབང་ནས་ཕེབས་པ་རེད། དེ་ལ་གུས་པའི་དེ་ན་བོད་སྐད་ལ་ད་ང་ཚོ་ནམ་རྒྱུན་ཡོད་ཙམ་རྣམ་དབྱེ་གསུམ་པ་དང་རྣམ་དབྱེ་དྲུག་པ་དེ་ད་ཁ་ཚ་ཞུ་ཡོད། ད་རྣམ་དབྱེ་གསུམ་པ་གི་ན་སྟབས་བདེ་པོ་ཆགས་པ་རེད་ད། མི་གཅིག་གིས་རྣམ་དབྱེ་གསུམ་པ་བྲིས་ག་ན་ཕར་མི་གཞན་པ་ཀློག་མཁན་དེ་གིས་མ་རེད་མ་རེད་རྣམ་དབྱེ་དྲུག་པ་རེད་ལབ་ནས་བྲིས་ཡ་ཉེན་ཁ་ཡོད་རེད་འོ་ན། ཡང་མི་གཅིག་གིས་རྣམ་དབྱེ་དྲུག་པ་རྒྱག་ས་ཡང་མ་རེད་མ་ཏོ་ཟེར་ཕར་ལ་ཡང་རྣམ་དབྱེ་གསུམ་པ་རེད་ལབ་བྲིས་ཡ་ཉེན་ཁ་ཡོད་རེད། སྐྱོན་ཡོད་མ་ད་དེ་འདྲ། དམ་པའི་ཆོས་ལ་གུས་པས། ད་ག་རེ་བྱས་ནས་དམ་པའི་ཆོས་ལ་གུས་པ་རེད་ན་ག་རེ་བྱས་ནས་ལབ་ན། བལྟམས་པ་དེ་ནི་རྟོགས་གྱུར་ནས། བལྟམས་པ་ད་སངས་རྒྱས་བལྟམས་པ་དེ་རྟོགས་ནས། བལྟམས་པ་ད་སངས་རྒྱས་བལྟམས་པ་དེ་ག་རེ་ཆེད་དུ་བལྟམས་པ་རེད་ལབ་ན། བསྐལ་པ་མཐར་མཛད་པའི་ཆེད་དུ། བསྐལ་པ་དེ་བསྐལ་པ་ཁོ་རང་འཇོམས་པར་བྱེད་པ། ད་སྲིད་པའི་གི་བསྐལ་པ་སྲིད་པ་ལ་བསྐལ་པ་འཇོམས་མཁན་འདི་བལྟམས་ཡོད་པ་ཧ་གོ་ནས་ཕེབས་པ་རེད་ལབ། ད་དེ་བོད་སྐད་ཀྱི་ཡུལ་དང་དཔེ་ཡིན་མདོག་ཁ་པོ་འདུག་ཡག་པོ་ད་འདུག་ཨ་ཐ་དེ་ནས་འདི་རྗེས་ལ། མཚན་མ་རྣམས་ཐོས་ནས་མཚན་མ་རྣམས་ད་དེ་རྒྱལ་པོ་ཟས་གཙང་གི་སྲས་པོ་བལྟམས་པ་འདི་ལ་ལྟས་མང་པོ་ཞིག་ཡོད་པ་ལ་དེ་ནས་ལྟས་མང་པོ་འདུག་ཟེར་བ་ཅིག་དེ་ནས་ལྟས་ལས་ཀྱང་རྟོགས། གཅིག་དེ་ག་རེ་གི་སྒོ་ནས་རྟོགས་པ་རེད་ལབ་ན་ཁོ་རང་གི་དཀའ་ཐུབ་ཀྱི་སྟོབས་ལས་ཀྱང་རྟོགས་པ་རེད། དཀའ་ཐུབ་ཀྱི་སྟོབས་ལས་རྟོགས་ནས་ད་ག་རེ་རྟོགས་པ་རེད་ལབ་ན། དེ་རྟོགས་པ་རེད། ག་རེ་རྟོགས་པ་རེད། བསྐལ་པ་མཐར་མཛད་པ། སྲིད་པ་རྒྱུན་བཅད་མཁན། བསྐལ་པ་མཐར་མཛད་ལབ་ན་སྲིད་པ་རྒྱུན་བཅད་མཁན། མཐར་མཛད་མཐར་མཛད་ལབ་ན་ད་ཐ་མར་མཛད་མཁན་ལ་མཐར་མཛད་ལབ་ཀྱི་འདུག་ད། སྲིད་པ་རྒྱུན་བཅད་མཁན། ཨནྟ་ཀ་ར། ཨནྟ་ཀ་ར། ཨནྟ་ཀ་ར་ནི་ཝ་ལ། The one who ends, the one who finished, eliminates. མཐར་མཛད་པ། བལྟམས་པ། འཁྲུངས་པ། ད་དེ་རྟོགས་གྱུར་ནས། དམ་པའི་ཆོས་ལ་གུས་པས་དམ་པའི་ཆོས་ལ་དགའ་ནས། དྲང་སྲོང་ཆེན་པོ་དཀར་མིན་འདི་ཕེབས་པ་རེད། དྲང་སྲོང་ཆེན་པོ་དཀར་མིན་འདི་ག་བ་ལ་ཕེབས་པ་རེད་ལབ་ན། ཤཱཀྱའི་དབང་ཕྱུག་གི་གནས་སུ། ཤཱཀྱའི་རྒྱལ་པོ་ཟས་གཙང་གི་གནས་སུ་དྲང་སྲོང་དཀར་མིན། དྲང་སྲོང་ཆེན་པོ་དཀར་མིན་ ནག་པོ་དེ་ཕེབས་པ་རེད། དེ་ནས་ཨ་ཐ། དེ་ལ་ཨ་ཐོ་བྲིས་དང་། དེ་ནས་ནི་མི་ཏ། མཚན་མ་ལ་ནི་མི་ཏ་ལབ་ཀྱི་ར། ད་མཚན་མ་རྣམས་ཀྱིས་ད་ནི་མི་ཏ་ཧི་རྣམ་དབྱེ་གསུམ་པ་གི་མང་ཚིག་ལ་ཆགས་སོང་། དེ་ནས་དཀའ་ཐུབ་ཀྱི་སྟོབས་ལས། དཀའ་ཐུབ་ལབ་ན་ཏ་པས། སྟོབས་ལབ་ན་བལ། དེ་ནས་དཀའ་ཐུབ་ཀྱི་སྟོབས་ལས་ཏ་པས་བ་ལ་ཏ་པོ་བ་ལ། དཀའ་ཐུབ་ཀྱི་སྟོབས་ལས་ག་རེ་ཧ་གོ་བ་རེད་ལབ་ན། སྲིད་པ་རྒྱུན་གཅོད་མཁན། སྐྱེ་བ་རྒྱུན་གཅོད་མཁན། ཇན་མ་ལབ་ན་སྐྱེ་བ། དེ་ནས་ཨན་ཏ་ཀ། ཨན་ཏ་ཀ་ར། སྲིད་པ་ཐ་མར་བྱེད་མཁན། སྲིད་པ་རྒྱུན་གཅོད་མཁན། སྲིད་པ་རྒྱུན་གཅོད་མཁན་འདི། ཨན་ཏ་ཀ་ར་ཟེར། སྲིད་པ་རྒྱུན་གཅོད་མཁན་གྱི་སྐྱེ་བོ་གི་ཏམ་པ་ཇན་མ། སྐྱེ་བ་འདི། ད་དེ་ལེགས་སྦྱར་ལ་ཡིན་ན་ཁོ་སྒྲ་རྒྱན་ཆགས་བསྡད་ཡོད་རེད། དེ་ནི་ཏད། རྟོགས་ནས། བུདྡྷ། སད་དྷརྨ་ཏརྱ། དམ་པའི་ཆོས་ལ། ཏརྱ་ལབ་ན་གུས་པའམ་སྲེད་པའམ། སྲེད་པ་ལ་གོ་ར། དམ་པའི་ཆོས་ལ་གུས་པ་གུས་པའི་དབང་གིས། ག་བ་ལ་སླེབས་པ་རེད། ཤཱཀྱ་ཨིཤྭ་ར། ཤཱཀྱ་ཨིཤྭ་ར། ཤཱཀྱ་ལབ་ན་ཤཱཀྱའི་རིགས་རྒྱུད། ཨིཤྭ་ལབ་ན་དབང་ཕྱུག་རྒྱལ་པོ། ད་དབང་ཕྱུག་གི་རྣམ་དབྱེ་དྲུག་པ། ཤཱཀྱ་ཨིཤྭ་ར་ཟེར། ཤཱཀྱ་ཨིཤྭ་ར་ཟེར། གནས་སུ། ཨ་ལ་ཡམ། གནས་སུ། ད་དེ་ཚང་མ་མཚམས་སྦྱར་ནས་ལེགས་སྦྱར་ལ་ཚང་མ་མཚམས་སྦྱར་ནས་བྲིས་དོ། ཤཱཀྱ་ཨིཤྭ་ར་སྱ་ལ་ཡ་མ་ཇ་ག་མ། ད་ཕེབས་པ་རེད་ལ་ཡ་དེ་ཨ་ཇ་ག་མ། ཨ་ཇ་ག་མ། ཨ་ཇ་ག་མ། ཤཱཀྱ་སུ་ཕེབས་པ་རེད་ལབ་ན། ཨ་ལ་ཡམ་ཨ་ཇ་ག་མ། ཨ་ཇ་ག་མ། སུ་ཕེབས་པ་རེད། ཀར་མིན་ཨ་སི་ཏ། ཨ་སི་ཏ། སི་ཏ་ལབ་ན་དཀར་པོ་གི་དོན་དག་རེད། ཨ་སི་ཏ་ཀར་མིན། ད་ནམ་རྒྱུན་ང་ཚོ་ཐུབ་པ་ནག་པོ་ཐུབ་པ་ནག་པོ་ལབ་ཀྱི་རེད། དེ་ནས་མ་ཧར་ཤི་དྲང་སྲོང་ཆེན་པོ་ཐུབ་པ་ནག་པོ་ཕེབས་པ་རེད། དེ་ནས་མཚན་མ་རྣམས་དང་དཀའ་ཐུབ་སྟོབས་ལས་ནི། སྐྱེ་བ་མཐར་བྱེད་དམ་པ་དེ་ནི། དམ་པ་དེ་རྟོགས་གྱུར་ནས། དམ་པའི་ཆོས་ལ་གུས་པས་ཤཱཀྱའི་དབང་ཕྱུག་གི། ཀར་མིན་གནས་སུ་ཀར་མིན་དྲང་སྲོང་ཆེན་པོ་གཤེགས་པར་གྱུར། ད་དྲང་སྲོང་ཆེན་པོ་འདི་ཕེབས་ར། དྲང་སྲོང་ཆེན་པོ་ཕེབས་དུས་ཙམ་པ་ད་ལམ་སང་དེ་ནས་ཁོ་ལ་ད་ཞིང་བསྙེན་བཀུར་བྱས་ཚུལ་ད་ཚང་མ་བསྡད་དེ་ཡར་ལངས་ཀྱི་བཞེངས་ཡ་ད་ལ་སོགས་པ་ད་འདི་ད་ཤེས་ཀྱི་ཡོད། ཏམ་བརྨ་བིད་བརྨ་བིདམ་ཇྭ་ལན་ཏམ། ཏམ་བརྨ་བིད་བརྨ་བིདམ་ཇྭ་ལན་ཏམ། བྲཧྨྱ་ཤྲཱི་ཡ་ཅৈ་བ་ཏ་པ་ཤྲཱི་ཡ་ཅ། བྲཧྨྱ་ཤྲཱི་ཡ་ཅୈ་བ་ཏ་པ་ཤྲཱི་ཡ་ཅ། རཱజ్ञོ་གུ་རུར་གཽ་ར་བ་སཏ་ཀྲི་ཡཱ་བྷྱཱམ། རཱజ్ञོ་གུ་རུར་གཽ་ར་བ་སཏ་ཀྲི་ཡཱ་བྷྱཱམ། པྲ་ཝེ་ཤ་ཡ་མ་ས་ན་རེནྡྲ་སཏྨ། པྲ་ཝེ་ཤ་ཡ་མ་ས་ན་རེནྡྲ་སཏྨ། ད་དྲང་སྲོང་ཆེན་པོ་ཐུབ་པ་ནག་པོ་དེ་ཕེབས་དུས་ཙམ་པ་ལ། དེ་ནས་ཁོ་ལ་དེ་ཡ་ཕེབས་བསུ་ཞུ་ག་དེ་སུ་ཕེབས་སུ་རེད་ལབ་ན། དེ་ནས་དེ་ལ་ནི་ཁོ་བྲམ་ཟེ་གི་རིགས་བྲམ་ཟེ་གི་རིག་གཞུང་བྲམ་ཟེ་གི་ཚངས་པའི་དགོངས་དག་བྲམ་ཟེ་མ་རེད་ད། ཚངས་པའི་གི་ལུགས་ལ་མཁས་པ། ཚངས་པའི་གི་ལུགས་ཀྱི་ཤེས་མཁན་གྱི་ནི་དྲང་སྲོང་དེ་ཚོ་གིས་ཁོ་ལ་ཡ་ཕེབས་བསུ་ཞུས་པ་རེད། འདི་རེད། ཚངས་པའི་དཔལ་ཉིད་ཀྱིས་ཀྱང་དཀའ་ཐུབ་དཔལ་གྱིས་ནི། འབར་བའི་ཚངས་རིགས་རྣམས་ལ་ཚངས་རིགས་དེ་ལ་ནི། རྒྱལ་པོས་བླ་མེད་གུས་པ་དང་ནི་བཀུར་སྟིའི་ཕྱིར། མི་དབང་ཕོ་བྲང་དུ་ནི་རབ་ཏུ་སྤྱན་དྲངས་སོ། ད་ཁོ་རང་ལ་སྤྱན་དྲངས་ཡ་དེ་སུ་རེད་ལབ་ན་རྒྱལ་པོའི་བླ་མ་དེ་འགྲོ་བ་རེད། རྒྱལ་པོ་རང་གི་བླ་མ་དེ། ག་རེ་བྱས་ནས་འདྲ་ན་གུས་པ་དང་བཀུར་སྟི་གི་ཆེད་དུ། རྒྱལ་པོ་གི་བླ་མ་དེ་གང་ཕེབས་ནས་ནི་ཁོ་ལ་སྤྱན་དྲངས། ད་ག་རེ་བྱས་ནས་ལབ་ན་ད་ཕ་ཇོ་དེ་ད་ཚངས་པ་རིག་མཁན་ལས། ཚངས་པ་རིག་མཁན་ལས་ཨ་ནི་ཚངས་པ་རིག་མཁན་ལ་ཚངས་པ་རིག་མཁན་ཞིག་གིས་འདི་བྱས་པ་རེད། ཕེབས་བསུ་ཞུས་པ་རེད། ཚངས་རིགས་རྣམས་ཀྱིས་ཚངས་རིགས་དེ་ལ་ནི་ལབ་རེད་ད། ད་ཚངས་པའི་ད་ཁོ་རང་ག་རེ་ལ་ཁོ་རང་དྲང་སྲོང་ཐུབ་པ་ནག་པོ་དེ་ཐུབ་པ་ནག་པོ་དེ་ག་རེ་ལབ་ན། ཚངས་པ་དང་དཔལ་གྱི་ངོས་ནས་ཚངས་པ་དང་དཀའ་ཐུབ་ཀྱི་དཔལ་གྱི་སྒོ་ནས་ཁོ་འབར་བསྡད་པ་རེད། ཚངས་པའི་དཔལ་ཉིད་ཀྱིས་དང་དཀའ་ཐུབ་དཔལ་གྱིས་ནི་འབར་བ་རེད་དོ། ད་ཚངས་པ་རིག་མཁན་དེ་ལ་ཚངས་རིགས་དེ་ལ་ནི་ཚངས་པ་རིག་མཁན་རྣམས་ཀྱིས། ཚངས་པ་རིག་མཁན་རྣམས་ཀྱིས་ཀྱང་ཚངས་པ་རིག་པ་རུ་ད་བོད་སྐད་ལ་ཨིན་འགྲོ་ཆགས་ཀྱི་འདུག་དངོས་གནས་བྱས་ན་ད་ཚངས་པ་རིག་མཁན་གྱིས་ཚངས་པ་རིག་དེ་ལ་ལབ་ཡ་གི་དོན་དག་ཅིག་བྱས་ན་སྟབས་བདེ་པོ་ཆགས་ཀྱི་རེད། རྒྱལ་པོའི་བླ་མ་ཚངས་པ་རིག་མཁན་གྱིས་ཨ་ནི་ཚངས་པ་རིག་མཁན་ཚངས་པའི་གི་དཔལ་གྱིས་འབར་བསྡད་པ་དེ་ལ་གུས་པ་དང་བཀུར་སྟི་གི་ཆེད་དུ་མི་དབང་རྒྱལ་པོ་གི་ཕོ་བྲང་ལ་ སྤྱན་དྲངས་པ་ལ་ནི་བྱས་ན་ཡག་པོ་ཡོད་རེད་བསམ་གྱི་འདུག་ཚངས་པ་ལ་མ་ད་སྤྱིར་བཏང་ཚངས་པ་དེ་ཚངས་སྤྱོད་ལ་གོ་ཡ་དང་ད་དེ་འདྲའི་དོན་དག་མང་པོ་ཡོད་ར། ཚངས་པའི་དཔལ་ཉིད་ཟེར། ཚངས་པའི་དཔལ་ཉིད་ཀྱིས་ལ་ད་དེ་ལ་རྣམ་དབྱེ་གསུམ་པ་ཏག་ཏག་ཆགས་ཀྱི་འདུག་ཚངས་པའི་དཔལ། གཅིག་ཚངས་པར་སྤྱོད་པ་པའི་གི་དཔལ། ཚངས་པ་ལ་དེ་ཚངས་པར་སྤྱོད་པ་ལ་གོ་ན་འགྲིག་གི་རེད། ཚངས་པར་སྤྱོད་པའི་གི་དཔལ་དང་གཅིག་དཀའ་ཐུབ་ཀྱི་དཔལ་གྱིས་ཨ་ནི་རབ་ཏུ་འབར་བཞིན་པ། སུ་རེད་ལབ་ན་ད། ཚངས་རིགས་ན། ཚངས་རིགས་དེ་ལ། ད་ཚངས་པ་རིག་བྱེད་རྣམས་ཀྱིས་ཀྱང་ཚངས་རིགས་ལབ་འོ་ད་ཕལ་ཆེར་དེ། ད་དེ་བོད་སྐད་དེ་ཡང་ད་མ་རིན་ལ་ད་ཡོད་མ་རེད་བོད་སྐད་དེ་ཡང་། ཚངས་པ་རིག་བྱེད་རྣམས་ཀྱིས་ཀྱང་ཚངས་པ་རིག་པ་ལ་རེད། རྒྱལ་པོ་གི་རྒྱལ་པོ་ལ་བླ་མའི་གི་བླ་མ་ལ་ཚངས་པ་རིག་བྱེད་རྣམས་ཀྱིས་ཀྱང་ཚངས་པ་རིག་པ་ལ་རེད་ད་ཆགས་རེད། ད་དེ་ལ་སུ་ཡིས་ག་རེ་བྱས་པ་རེད་ན་རྒྱལ་པོའི་བླ་མས་རྒྱལ་པོའི་གི་བླ་མ་གིས་རྒྱལ་པོའི་བླ་མས། གུས་པ་དང་། བཀུར་སྟི་གི་ཆེད་དུ། མི་དབང་གི་ཕོ་བྲང་ལ། རབ་ཏུ་སྤྱན་དྲངས་པ་རེད། ད་དེ། ཚངས་པའི་དཔལ་ཉིད། བྲཱ་མི་ཤྲཱི། ཚངས་པའི་དཔལ་ལབ་ན་བྲཱ་མི་ཤྲཱི་ཆགས་སོང་། ད་འདི་གི་རྣམ་དབྱེ་གསུམ་པ་ལ་བྲཱམྱ་ཤྲཱི་ཡ་འདུ་ཆ་རེད། བྲཱམྱ་ཤྲཱི། དེ་ནས་དཀའ་ཐུབ་ཀྱི་དཔལ་གྱིས། ཏ་པ་ཤྲཱི་ཡ་ཆགས། དེ་དང་། ཏ་པ་ལབ་ན་དཀའ་ཐུབ། ད་ཤྲཱི་ལབ་ན་དཔལ། ད་འདི་གི་རྣམ་དབྱེ་གསུམ་པ་ལ་ཤྲཱི་ཡ་ཏག་ཆགས་སོང་། ཏ་པ་ཤྲཱི་ཡ། དཀའ་ཐུབ་ཀྱི་དཔལ་དང་ཚངས་པའི་གི་དཔལ་གྱིས་འོད་འབར་བཞིན་པ། ཇྭ་ལན་ཏམ། ཤའི་ནིང་། འོད་འཚེར་བཞིན་པ། སུ་རེད་ལབ་ན། ཚངས་པ་རིག་བྱེད་ཀྱིས་ཀྱང་ཚངས་པ་རིག་པ་དེ་ལ་ལབ་ཡོད་དེ། ཚངས་རིག་དེ་ལ། ཚངས་པ་བྲཧྨ་བིད་ལབ་ན་རིག་པ། ཚངས་པ་རིག་བྱེད་རྣམ་དབྱེ་གཉིས་པ་བྲཧྨ་བི་དམ་ཏམ་ཚངས་པ་རིག་བྱེད་དེ་ལ། ད་ག་རེ་ལབ་ན་ཚངས་པ་རིག་བྱེད་རྣམས་ཀྱིས་ཀྱང་ཚངས་པ་རིག་བྱེད་ད་དེ་བྲཧྨ་བིད་ལབ་ཡ་དེ་དེ་ལ་ཇི་ལྟར་ཡང་བསྐྱར། ད་དེ་ལ་སུའི་གིས་གུས་པ་སུའི་གིས་སྤྱན་དྲངས་པ་རེད་ལབ་ན་རྒྱལ་པོའི་བླ་མས། རྒྱལ་པོའི་རཱཛྙཱ་རྣམ་དབྱེ་དྲུག་པ། དེ་ནས་བླ་མ་གུ་རུ་རྒྱལ་པོའི་བླ་མ། འདི་གིས་ག་རེ་ཅིག་ཤེས་ལབ་ན། གུས་པའི་གི་དོན་དུ། གཽ་ར་བ། གཽ་ར་བ་ན་གུས་པ་གི་དོན་དུ་རེད། ཡང་ཅིག་བཀུར་སྟི་སත්་ཀྲི་ཡ། ད་འདི་གི་འདི་གཉིས་ཀྱི་སත්་ཀྲི་ཡ་བྷྱམ། ད་འདི་རྣམ་དབྱེ་གསུམ་པ་ལ་བསམ་བློ་བཏང་ན་འགྲིག་གི་རེད། དེ་ལ་རྣམ་དབྱེ་བཞི་པ་ནང་བཞིན་བྱས་ནས་བོད་སྐད་ལ་བསྒྱུར་བ། རྒྱལ་པོའི་ཕོ་བྲང་དུ། ན་མི་དབང་ན་ར་ལབ་ན་མི། ཨིནྡྲ་ལབ་ན་དབང་པོ། དེ་ནས་ཕོ་བྲང་སདྨ། མི་དབང་གི་ནང་ལ། པྲ་ཝེ་ཤ་ཡ་མ་ནང་དུ་ཁྲིད་ཡོང་བ་རེད། ནང་དུ་ཞུགས་བཅུག་པ་རེད། པྲ་ཝེ་ཤ་ཡ་མ། ད་འདི་ནི་འདི་ལ་སྤྱན་དྲངས་ཀྱི་དང་པྲ་ཝེ་ཤ་ཡ་མ། པྲ་ཝེ་ད་འདི་ལ་ཨ་ཀ་འདི་དགོས་ཡ་ཡོད་མ་རེད། པྲ་ཝེ་ཤ་ཡ་མ། ཏམ་བྲཧྨ་བི་དམ་ཇྭ་ལན་ཏམ་བྲཱམྱ་ཤྲི་ཡ་ཅൈ་ཝ་ཏ་པ་ཤྲི་ཡ་ཅ། རཱཛྙོ་གུ་རུར་གཽ་ར་བ་སත්་ཀྲི་ཡཱ་བྷྱཱམ་པྲ་ཝེ་ཤ་ཡ་མ་ས་ན་རེནྡྲ་སདྨ། ཚངས་པའི་དཔལ་ཉིད་ཀྱིས་ཀྱང་དཀའ་ཐུབ་དཔལ་གྱིས། འབར་བའི་ཚངས་རིགས། འབར་བའི་ཚངས་རིགས། ཚངས་རིགས་རྣམས་ཀྱིས། ཚངས་རིགས་ཚངས་རིགས་དེ་ལ་ནི། རྒྱལ་པོའི་བླ་མས། རྒྱལ་པོའི་བླ་མས། གུས་པ་དང་ནི། གུས་པ་དང་ནི་བཀུར་སྟིའི་ཕྱིར། མི་དབང་ཕོ་བྲང་དུ་ནི་རབ་ཏུ་སྤྱན་དྲངས་སོ། སྤྱན་དྲངས་སོ། འོ་ལགས་སོ་རྒན། ད་དེ་རིང་ང་ཚོ་གི་སློབ་ཚན་ཁྲིད་མཚམས་འདི་བསྡད་བཞག་གི་ཡིན་རྒན་ལགས། དེ་རིང་ང་ཚོ་ཤོ་ལོ་ཀ་ཡང་འདི་འགྲོ་སོང་། ལྔ་འགྲོ་སོང་། ལྔ་འདི་ནང་ལོགས་ལ་ཡ།